རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་རྩ་མེད་བཟོ་རྒྱུ་ལ་ཆེད་དམིགས་ཀྱིས་རིམས་ནད་ཀླད་ཀོར་གྱི་སྲིད་ཇུས་ཞེས་པ་རྒྱ་ནག་གིས་གཙོས་པའི་བོད་དང་ཤིན་ཅང་སོགས་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཡོངས་ལ་ལག་བསྟར་བྱས་ཡོད་པ་དང་། སྲིད་ཇུས་དེ་ཉིད་དོན་འཁྱོལ་ཡོང་ཐབས་སུ་བོད་ཀྱི་རྒྱལ་ས་ལྷ་ས་གཅིག་པོའི་ནང་བོད་མི་དང་རྒྱ་ནག་གི་ཧན་མི་རིགས། ས་གནས་ཀྱི་ཁ་ཆེའི་གྲངས་ཉུང་མི་རིགས་སོགས་ཁྱོན་མི་སེར་སྟོང་ཕྲག་མང་པོ་ཟུར་བཀག་ཏུ་བཅུག་པ་མ་ཟད། རིམས་ནད་དང་འབྲེལ་བའི་ཁྱིམ་སྡོད་བཀའ་རྒྱ་དམ་པ་སོགས་ཀྱི་དམ་དྲག་ཁག་ཕྱིར་འཐེན་དགོས་ཞེས་པ་ས་གནས་སྲིད་གཞུང་ལ་ངོ་རྒོལ་གནང་མཁན་འདས་པའི་ཟླ་ཤས་ནང་མང་པོ་བྱུང་ཡོད་པ་དང་། དེ་ཡི་ཁྲོད་གཞི་རིམ་མི་མང་མང་དག་ཅིག་རྒྱ་ནག་གཞུང་གིས་བཀག་ཉར་བྱས་པའི་གནས་ཚུལ་ཡང་ཐོན་ཡོད། ཕྱི་ཟླ་11ཚེས་15ཉིན་ CECC ཞེས་ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་གིས། རྒྱ་ནག་གི་གཉན་རིམས་ཀླད་ཀོར་གྱི་སྲིད་ཇུས་དང་མི་གཅིག་དབང་སྒྱུར་རིང་ལུགས་འོག་མང་ཚོགས་ཀྱི་འཕྲོད་བསྟེན་ལ་དམ་དྲག་ཐོག་ཉན་ཞིབ་ཞིག་ཚོགས་ཡོད་པ་རེད། This past year, transnational repression has been a particular concern for this commission, and the report details the tools used by འདས་པའི་ལོ་ཤས་ནང་རྒྱ་ནག་གཞུང་གིས་རྒྱལ་ནང་ཙམ་མ་ཟད་རྒྱལ་སྤྱིའི་སྤྱི་ཚོགས་ཐོག་དྲག་གནོན་ཤུགས་ཆེར་བཏང་ཡོད་པའི་གནད་དོན་ཁྲོད། རྒྱལ་ཁབ་གཞན་ནང་གནས་སྡོད་བྱེད་མཁན་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པའི་ཚོར་ཁ་འགོག་པ་དང་། ཡང་བཙན་བྱོལ་མི་མང་ཚོར་དྲག་གནོན་སྔར་ལྷག་ཤུགས་ཆེ་རུ་བཏང་བ། ཕྱི་ཕྱོགས་སུ་ཡོད་པའི་རྒྱ་རིགས་མང་ཚོགས་ཐོག་སོ་ལྟ་བྱས་པ་དང་། རང་ཡུལ་དུ་ཕྱིར་ལོག་དགོས་པའི་བཙན་བཀའ་གཏང་རྒྱུའི་ཐབས་ལམ་ཇེ་མང་དུ་འགྲོ་ཡོད་པ་དང་། གནད་དོན་འདི་རིགས་ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་ལ་བློ་འཚབ་ཆེ་བ་ཞིག་ཏུ་གྱུར་ཡོད་པ་གསུངས་སོང་། ཐེངས་འདིའི་ཉན་ཞིབ་ཐོག་ཕྱི་འབྲེལ་ལས་དོན་ལྷན་ཚོགས་ནང་རྒྱལ་སྤྱིའི་འཕྲོད་བསྟེན་ཐོག་གི་ཉམས་ཞིབ་པ་སྐུ་ཞབས་ཡང་ཛོང་ཧོང་ལགས་དང་། Freedom House འམ་རང་དབང་ཁང་པའི་ཉམས་ཞིབ་པ་ས་ར་ཀུག་ལགས། ཡང་དེ་བཞིན་ཨ་མི་རི་ཀའི་པྲིན་སི་ཊོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆབ་སྲིད་དང་རྒྱལ་སྤྱིའི་ལས་དོན་གྱི་སློབ་དཔོན་ལས་རོགས་སྐུ་ཞབས་རོ་རི་ཊུ་རུག་སི་ལགས་བཅས་ལྷན་ཞུགས་གནང་འདུག། Posts about COVID-19 lockdowns in ethnic minority regions like Xinjiang and Tibet, where reports of starvation have emerged, have been subject to ལྷག་པར་དུ་བོད་དང་ཤིན་ཅང་ནང་གི་གྲངས་ཉུང་མི་རིགས་ཚོར་རྒྱ་ནག་གི་གཉན་རིམས་ཀླད་ཀོར་གྱི་སྲིད་ཇུས་དོན་འཁྱོལ་ཡོང་སླད་ཟུར་བཀག་ཏུ་བཅུག་ཡོད་པ་དང་། མི་སེར་མང་པོ་ཟས་བཅད་མེད་པའི་དཀའ་ངལ་སོགས་འཕྲད་ཡོད་པ་དང་། དངོས་ཡོད་གནས་ཚུལ་སྤྱི་ཚོགས་དྲ་ལམ་སོགས་ཀྱི་ཐོག་ཡོངས་བསྒྲགས་བྱེད་མཁན་ཚོར་རྒྱ་ནག་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཚོས་བཀག་ཉར་བྱས་ཡོད་པ་སོགས་གནས་ཚུལ་ཐོན་ཡོད། གཞི་རྩའི་ཉེ་ཆར་སྤྱི་ཟླ་11ཚེས་1ཉིན་རྒྱ་ནག་དང་འབྲེལ་བའི་གནས་ཚུལ་སྤེལ་མཁན་ China File ཞེས་པའི་གསར་ཁང་གིས་རྒྱ་ནག་གཞུང་གིས་རིམས་ནད་སྔོན་འགོག་གི་ལས་གཞི་སྤེལ་བ་སྤྱི་དང་ལྷག་པར་དུ་གཉན་རིམས་ཀླད་ཀོར་ཞེས་པའི་སྲིད་ཇུས་དེ་རྒྱ་ནག་རྒྱལ་ནང་ཙམ་མ་ཚད་པར་བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་ཀྱི་ས་ཁུལ་ཁག་དང་གྲངས་ཉུང་མི་རིགས་ཀྱི་ས་གནས་སུ་ལག་བསྟར་ནན་པོ་བྱས་དང་བྱེད་བཞིན་ཡོད་སྐོར་ཕྱོགས་བསྡོམས་ཀྱི་གནས་ཚུལ་ཞིག་ཀྱང་སྤེལ་ཡོད། རྒྱ་ནག་གཞུང་གིས་ཕྱི་ལོ་2020ལོར་ཡུལ་དེར་ཏོག་དབྱིབས་རིམས་ནད་ཕོག་མཁན་ཐོག་མར་བྱུང་སྐབས། ལྕགས་ཀྱི་ཁང་པ་ཟུར་འཛུགས་བྱས་ཏེ་རིམས་ནད་ལ་གདོང་ལེན་ཕྲན་བུ་བྱས་ཡོད་པ་དང་། བོད་ནང་ལ་ཆ་མཚོན་ན་རིམས་ནད་ཁྱབ་གདལ་མ་སོང་གོང་ནས་ཟུར་བཀག་གི་སྡོད་ཁང་གསར་རྒྱག་བྱས་ཏེ། རྒྱལ་སྤྱིའི་ཐོག་རྒྱ་ནག་གི་སྔོན་འགོག་ལས་དོན་ཚགས་ཚུད་བྱུང་ཡོད་སྐོར་སོགས་བཤད་ཡོད་ཀྱང་། དོན་དངོས་ཐོག་འདི་ལོའི་སྤྱི་ཟླ་8པའི་ཚེས་ཤར་ཙམ་ལ་བོད་ནང་རིམས་ནད་ཕོག་མཁན་གྱི་གྲངས་འབོར་ཇེ་མང་དུ་སོང་སྐབས། ས་གནས་མི་མང་རྣམས་ཟུར་བཀག་ཏུ་འཇོག་འགོ་བཙུགས་པ་མ་ཟད། ཟུར་བཀག་ཁང་དེ་ཚོའི་ནང་སྨན་བཅོས་སོགས་ཀྱི་མཐུན་རྐྱེན་སོགས་མེད་པར་མངོན་གསལ་གནང་ཡོད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།